དགེ་རྒན་ཆེན་མོ་སོགས་རེད། མཐོ་སློབ་ཀྱི་སློབ་གྲྭའི་དགེ་རྒན་གྱི་གཅིག་དད་མོས་བསྐོ་བཞག་གནང་གི་རེད། དེ་སྲིད་གཞུང་གི་བསྐོ་བཞག་ཡིན་བྱས་ནས་རོགས་ཀྱི་སྐོར་ལ་དེ་ལོ་རྒྱུས་མཁས་པ་ཅིག་པོ་ཡིན་ཅིག་ད་ལས་དེ་བསྐོས་ཚར་བའི་ནང་འདིར་མི་དེ་ལས་ཀ་ནས་ཅིག་ཕུད་ཆོག་མ་རེད། ད་ག་དུས་ཕུད་ཆོག་མ་རེད། ཁོས་རྒན་མོ་ལ་སྨད་ར་བཏང་བའི་ནས་འདྲ། གཞུང་ལ་སྨད་ར་བསྟོད་ར་བཏང་བའི་ནས་སྨད་ར་བཏང་ཅིག་ཕུད་ཆོག་མ་རེད། ལོ་རྒྱུས་དེ་གལ་ཆེན་པོ་རེད། ལོ་རྒྱུས་དེ་མ་ཀྱོག་དྲང་ཐིག་གི་ཉར་ཐུབ་བྱེད་དགོས་རེད་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དེ་ཅང་ང་རང་ཉི་མ་ཨིང་ལན་ལ་འཚར་ལོངས་བྱས་ཙང་དབྱིན་ཇིའི་གི་བསམ་བློ་བཏང་ཡ་དང་ང་ཚོ་བོད་ཀྱི་བསམ་བློ་བཏང་གཉིས་ཅོག་ལོག་གི་ཕྱིན་ཙང་ལོ་རྒྱུས་ལ་ཞེ་པོ་ཅིག་དགའ་པོ་ཆགས་སོང་བ། བྱས་དོ་སྣང་ཆེན་པོ་བྱུང་། ཨ་ནི་གཉིས་པ་དེ་ག་འདྲ་ཟེར་ན། ང་རང་ད་ཁྱེད་རང་རྣམ་པ་གང་ག་དེ་སིད་ནི་ཨ་ནི་ཕེབས་ཨ་ནི་ཨོ་སི་ཁྲེ་ལི་ཡ་ཕེབས་ཁ་ཤས་ནི་དགུང་ལོ་ཡར་བྱས་བོད་དང་དེ་ཚོ་གང་ག་ཡག་པོ་མཁྱེན་གྱི་ཡོད་རེད། བོད་ཡིག་མཁྱེན་གྱི་ཡོད་རེད། བོད་ལ་བཞུགས་ཡོད་རེད། ཉམས་མྱོང་ཆེ་བ། ང་ད་ལྟ་ལོ་60་སླེབས་སོང་། ང་དབྱིན་ཇིའི་ལུང་པར་འགྲོ་དུས་ལོ་11་ཡིན། ལོ་11། ཕ་གིར་འགྲོ་དུས་ཙམ་བོད་པ་ཅིག་ཡོད་མ་རེད། ང་ཕ་གིར་དབྱིན་ཇི་མེད་ཙང་ནང་ལ་བསྡད་ནས་ཁེར་རྐྱང་རེད། ང་ཚོ་བོད་པ་ཁེར་རྐྱང་ཅན། ཨ་ནི་ཡིན་ནའི་ཡ་མཚན་ང་རའི་ཐོག་ལ་ཁོ་ཚོའི་ལོ་རྒྱུས་འདུག་ང་ཚོའི་ལོ་རྒྱུས་དེ་ག་རེ་ཡིན་ན་བསམ་ཡ་ང་ཞེ་པོ་ཅིག་དྲན་གྱི་ཡོད། ཁོ་ཚོའི་རྒྱལ་པོ་འདི་ལབ་སོང་། ང་ཚོའི་ཁོ་ཚོའི་རྒྱལ་པོ་འདི་སྐབས་ང་ཚོའི་རྒྱལ་པོ་སུ་ཡིན་ན་ཟེར་རེད། ཁོ་ཚོ་ལ་འདི་འདུག་ང་ཚོ་ལ་འདི་འདུག་ཟེར། ཁོ་ཅིའི་ཆ་ནས་རྟག་པར་སེམས་ཁམས་ནང་ལ་ཁོ་ཚོའི་ལོ་རྒྱུས་ད་དབྱིན་ཇི་ཡང་ལོ་རྒྱུས་དགའ་པོ་ཞེ་པོ་ཅིག་རེད། ག་ཅིག་ནས་འགྲེལ་བཤད་བརྒྱབ་ནས་ལོ་རྒྱུས་བཤད་བསྡད་མཁན་ཆེ་ཆེ་ཅིག་རེད། ཁོ་ཚོའི་ལོ་རྒྱུས་བཤད་དང་དེའི་ཁ་མཚར་བོད་ལ་ག་རེ་བྱེད་དགོས་ན་བསམ་ཡ་དེ་ལམ་སང་ཅིག་རང་བཞིན་གྱི་ཅིག་བྱུང་། དེ་ནས་ང་རང་ཅིག་སོ་སོས་ཞིབ་འཇུག་བྱས། སོ་སོས་བརྟག་དཔྱད་དེ་དེབ་ལ་བལྟས་བྱས་ན་ང་ཅིག་ལོ་རྒྱུས་ཚོར་སྣང་ཆེན་པོ་དང་དོ་སྣང་ཆེན་པོ་ཞེ་པོ་བྱུང་། ཨ་ནི་གསུམ་པ་དེ་ང་ལོ་རྒྱུས་ཐོག་ནས་ག་འདྲས་བྱུང་ཟེར་ན། སྤྱི་ལོ་1787་ད་ཁྱེད་རང་རྣམ་པས་མཁྱེན་ནས་བོད་ལ་ཟིང་འཁྲུག་བྱུང་། ངོ་རྒོལ་བྱུང་། སྟོབས་ཆེན་པོ་འདྲ། ཨ་ནི་མི་མང་ཅིག་གནས་ཚུལ་སྐད་ཆ་བཤད་མང་ཆེ་གི་ཅིག་ཧོན་ཐོག་ལ་ཅིག་གནས་ཚུལ་དེ་འདྲ་ལོ་རྒྱུས་དེ་འདྲ་ཅིག་ཧ་མ་གོ་བྱས་ནས་ཨ་ནི་བཤད་ཡོང་གི་འདུག་ཨ་ནི་བོད་རྒྱ་བོད་གཉིས་སྐོར་འབྲེལ་བ་དེ་འདྲ་སྐོར་དང་དེ་འདྲ་ལོ་རྒྱུས་ཅིག་མེད་པ། ཅིག་ང་ཚོའི་ནགས་ཚལ་ནང་ནས་ཅིག་སྤྲེའུ་ཅིག་ཡར་བྲོས་ནས་གཞི་ནས་ཅིག་སྐད་རྒྱབ་སོང་ལ་ར་ཅིག་ཧོན་ཐོར་གི་འདུག་ཨ། ད་ང་རའི་སེམས་ལ་འོ་དེ་ད་དེ་ང་ཚོའི་བོད་པ་འདི་ལོ་རྒྱུས་གྲ་རྒྱས་པ་ཅིག་མི་འདུག་བསམ་ནས་ང་རའི་བྲིས་ཀྱི་ཡིན་བྱས་བྱས་བསྡད་པ་ནི་ངའི་གྲོགས་པོ་འདི་ཡག་པོ་འདུག་ཁྱེད་རང་ཅིག་དོ་སྣང་ཆེན་པོ་འདུག་རྒྱུ་ཆ་འདི་ཡག་པོ་འདུག་ཁྱེད་རང་ཞིབ་འཇུག་བྱས་ནས་ངས་དེབ་དེ་བྲིས་བྱེད་དུས་ཙམ་པ། དེ་ཡག་པོ་ཞེ་པོ་བྱུང་སོང་། སྤྱིར་བཏང་ད་ཕྱི་རྒྱལ་གོ་བ་ཡིན་ནའི་ད་ལྟ་ངས་བྲིས་པའི་ལོ་རྒྱུས་འདི་ཅིག་ད་བོད་ཀྱི་ལོ་རྒྱུས་མ་རྩ་ར་བྱས་བྱས་ལོ་ལྟར་རེ་བཞིན་པར་སྐྲུན་བྱས་ནི་ཅིག་འགྲེམས་སྤེལ་ཆེན་པོ་བྱས་དོ་སྣང་ཆེན་པོ་ཡོང་གི་འདུག་ཨ་ནི་ང་སྔོན་མ་རྒྱ་ནག་ལ་འགྲོ་དུས་ཐུང་ཀྲ་པུའུ་ད་ནས་ཁོང་ཚོས་འཐབ་ཕྱོགས་གཅིག་གྱུར་པུའུ་ལབ་རོགས་ཁོང་ཚོ་གིས་ང་སྣེ་ལེན་བྱས་ན་ང་གལ་ཆེ་སྣེ་ལེན་བྱས་ང་གལ་ཆེན་པོ་མེད། ང་གལ་ཆེ་ང་ད་ག་སེ་མི་ཕལ་པ་ཅིག་ཡིན་ས་དེར། ང་ཉི་མ་གཅིག་ཐུང་ཀྲ་པུའུ་དབུ་འཛིན་དེ་ཨོ་ཡན་ཤཱཀྱ་ལགས་ཁྱེད་རང་མི་ཕལ་པ་མ་རེད་ད་ཟེར། དེ་འཛམ་གླིང་ནང་གི་གསར་འགོད་པ་སུ་རྒྱ་ནག་ལ་ཡོང་ནས་གཞུང་ཚབ་གསར་པ་སུ་ཡོང་ནས་ཁོང་ཚོའི་ལག་པར་ཁྱེད་རང་གི་དེབ་མེད་པ་མི་འདུག་ཟེར་འདུག་བ། དེ་ཁྱེད་རང་འཛམ་བུ་གླིང་ནང་གི་བོད་ཀྱི་ལྟ་བ་དང་དེ་ལྟ་སྟངས་ལ་ཁྱེད་རང་ཤུགས་རྐྱེན་མི་སྣ་ཆེ་ཤོས་རེད་འདུག་ཁྱེད་རང་གི་དེབ་མ་ལ་ཁོང་ཚོ་གཞུང་འབྲེལ་བྱས་ང་ཚོ་རྒྱ་མི་དེ།